ཧེ་ལོ། ཁམས་བཟང་། ད་ངས་དེ་ག་རེ་ཟེར་དེ་བྷི་ལེན་ཌར་བཟོ་ཡག་དེ་བྱས་ཚར་སོང་། བྱས་ཙང་ད་ལྟ་དུས་ཚོད་དེ་ཚོད་ནི་དེ་ངོ་སྤྲོད་བྱེད་དགོས་བསམས་སོང་། ག་རེ་ཟེར་གོ། དེ་ངས་དེབ་བྲིས་དུས་ཙམ་པ་དེ་ཨེ་ཌིཊ་བྱེད་ཡ་ད་དེབ་དེ་ཡི་གེ་ཨེ་ཌིཊ་བྱེད་ཡ་དེ་ལས་སླ་པོ་ཞེ་པོ་བྱུང་། དེ་ངོ་སྤྲོད་ཐུང་ཐུང་ཞུ་དགོས་བསམས་སོང་། དེ་ཤིང་དེ། And then, okay, དེ་ལ་ཡང་ཡི་གེ་ཌྲོ་སོ་ར་ཅིག་བྲི་ག་བྱེད་པ་ཡང་། ག་རེ་རེ་ཞིག་བྲི་བ། སུ་རེ་ཞིག་བྲི་བ་ཡིན་ན། ང་ཆུང་དུས་སྐབས་ལ་དེ་རྨོ་མོ་ཞིག་དེ། དེ་ཟི་རོ། ཟི་རོ། སེམས་ཅན་འཚོ་ག་འགྲོ་ར། དེའི་རོགས་པ་བྱེད་མཁན་ཨེ་བྲིས་བྲིས། སེ། ག་འདྲ་ཞིག་བྲིས་པ་ཡིན་ན། དེ་ཡིན་ཆ་ཤེས་པ། Okay, so long time ago in my village, village, there was a grandma. She was very kind and sweet. She always take care of me when when we go to grazing the animals. དེ་གི་ཚིག་པ་ཆ་ཤ་ཤ། ཨ་ནི་ད་དེ་བཤད་ར་ཡོད་ར། ཨ་ནི་དེ་ནས་དེ་ལ་ཅི་སྤི་ཀར། Long, long time ago, in my village there was a grandma. She was very kind and sweet. She always take care of me when we go to grazing the animals. དེ་ཞེ་དྲག་ནོར་འཁྲུལ་བྱུང་མི་འདུག་ད་དཔེ་ཆ་བཞག་ན། ཨོ་ཁེ། ཌི་ལིཊ་བཏང་ཡང་དེ་ཡར་ཁྱད་མཚར་ཅིག་ཝི་ལེཇ་དེ་ནོར་བ་སུ་རེད། དུས་སུ་རེད་ཤག་ཡོད་ར། ཨ་ནི་ཡང་དེ་པ་རུ་དེ་ཚ་དེ་གས་དེ་མེད་བཟོས་དུས་ཤིག་དེ་ཨོ་ཙེ་དང་གི་དེ་དུས་ཤིག་ཚ་མང་སུ་རེད་ཀྱ་ར། ཨ་ནི་ཡང་དེ་ལ་ཡང་ཀུ་ཨེས་ཅན་མརཀ་བཟོ་ར་ཞིག་བཞག་པ་བྱས་དུས་ཤིག་ཨ་ནི་ཨ་མཆོག་གི་ཉན་ར། དེ་ཡག་ཤོས་དེ་ག་རེ་རེད། སོ་སོའི་སྒྲུང་བྲིས་བཞག་འཇོག་ཡིན་ཙང་བྱས་ཙང་ཨ་ནི་དེ་ལས་སླ་པོ་འདུག་དེ་ཚུར་ཨ་མཆོག་གི་ཉན་དུས་ཙམ་པ་ག་པར་ནོར་འཁྲུལ་ཡོད་མེད་དང་ཨ་ནི་ཚ། Long, long time ago in my village there was a grandma. She was very kind and sweet. She always take care of me when we go to grazing the animals. And དེ་ལ་ཡ་ག་རེ་ཟེར། ཨ་མཆོག་ན་ད་དེ་ངས། Long, long time ago in my village there was a grandma. She was very kind and sweet. She always take care of me when we go to grazing the animals. དེ་ཚོ་དེ་ད་དེ་རྒྱུན་དུ་འགྲོ་འདུག་ཨ་ནི་དུས་ཆེན་ཉེ་དེ་ར། ཨ་ནི་ནོར་འཁྲུལ་ག་པར་ཡོད་མེད་ད་དེ་ཚ་དེ་ག་པར་ནོར་ཡོད་མེད། ཨ་ནི་སི་པེ་ལིང་ནོར་འཇོག་ད་འོ་དེ་ཚོ་ལ་ཕན་དཔེ་ཐོགས་ཀྱི་འདུག་འོ་ད་དེ་ང་རའི་ཨེག་སི་པི་རི་ཡན་སི་ད་ག་རེ་ཟེར་དགོས་རེད། རྒྱུན་རིང་པོ་འགྲོ་སྔོན་མ་ནས་དེ་བེད་སྤྱོད་བཏང་བསྡད་ཡོད། འོ་ཡ་ཨ་ནི་དེ་འདྲ་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས། མཇུག་མ་མཇལ་ཡོང་།